འཚམས་འདྲི་ཞུ། གཟའ་འཁོར་འདིའི་རིང་བྱུང་བའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ས་གོ་ལ་འདིའི་གནམ་གཤིས་ཀྱི་ཚ་དྲོད་ཀྱི་འཕར་ཆར་འཛམ་གླིང་ཡོངས་རྫོགས་ནས་ཐུན་མོང་ཐོག་སྟངས་འཛིན་གྱི་ལས་དོན་ཡོང་བར་ཀོ་པན་ཧེ་གན་དུ་འཛམ་གླིང་གི་གཞུང་ཁག་མུ་མཐུད་ཚོགས་འདུ་འཚོགས་བཞིན་ཡོད་པ་དང་། བོད་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཟའ་འཁོར་འདིའི་ནང་ཨོ་སི་ཀྲེ་ལི་ཡའི་ནང་མི་མང་ཁྲི་ཚོར་བླང་དོར་གྱི་བཀའ་སློབ་གནང་ཡོད་པ་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་དང་འཛིན་སྐྱོང་གི་མི་སྣ་ཁག་ཅིག་དང་མཇལ་འཕྲད་ཡང་གནང་འདུག་དེ་ནས་ཕྱི་ཚེས་9་ཉིན་འཛམ་གླིང་ཆོས་ལུགས་མཐུན་སྒྲིལ་ལྷན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་ཡོད་པ་ལྟར། གོང་ས་མཆོག་ནས་ལྷན་ཚོགས་དེའི་འདི་ལོའི་ཚོགས་ཆེན་ལ་བཀའ་སློབ་གནང་འདུག་དེ་ནས་རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་ནོར་ཝེ་དུ་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་སོང་། གཤམ་ལ་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གཟའ་འཁོར་འདིའི་ནང་ནོ་བེལ་ཞི་བདེའི་གཟེངས་རྟགས་ཉིན་མོ་དང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དུས་གཅིག་ལ་ཕྱི་ཚེས་10་ཉིན་འཁོར་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་དེ་ཉིན་ང་ཚོ་མི་འདྲ་འདྲའི་བར་གྱི་ཁྱད་པར་ངོ་འཕྲོད་པའི་སྟེང་། མི་འདྲ་བའི་ཆོས་ཉིད་ཀྱི་ཡོན་ཏན་བླངས་ནས་ཚང་མས་གཞན་ལ་དབྱེ་འབྱེད་བྱེད་པའི་ལས་མཇུག་སྒྲིལ་བར་ཐབས་དགོས་པ་བརྒྱུད་སྐུལ་བྱས་བཞག་འཛམ་གླིང་གི་ས་ཕྱོགས་ཁག་ཅིག་ན་མི་ཚོགས་ཁག་འདྲ་མིན་གྱིས་རང་གི་ཆབ་སྲིད་སོགས་ཀྱི་དྲང་བདེན་ཐོབ་ཐང་ཕྱིར་དེ་ཉིན་ལས་འགུལ་བརྩམས་ཡོད་པ་དང་། བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཉིན་མོ་དེ་དུས་སྟོན་གཉིས་ཐོག་སྲུང་བརྩི་ཞུས་གནང་འདུག་བཞུགས་སྒར་རྡ་རམ་ས་ལར་གཟའ་འཁོར་འདིའི་ཕྱི་ཚེས་10་ཉིན་མོ་དགའ་སྟོན་དང་ལས་འགུལ་གྱི་ཉིན་མོར་གྱུར་འདུག་སྔ་དྲོ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་ཚབ་ཆོས་རིག་བཀའ་བློན་ཚེ་རིང་དོན་གྲུབ་ལགས་ཀྱིས་བོད་ཀྱི་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་བ་དང་། མང་ཚོགས་ནས་བོད་ཀྱི་རྒྱལ་གླུ་བཏང་གནང་སྟེ། མི་མང་སྟོང་ཕྲག་ལྷན་འཛོམས་ཀྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། ལོ་20འི་སྔོན་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་བའི་དུས་ཆེན་གྱི་དགའ་སྟོན་དང་། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དུས་གཅིག་ལ་སྲུང་བརྩི་གནང་འདུག་མཛད་སྒོའི་སྐབས་བཀའ་བློན་ཁྲི་ཚབ་ཚེ་རིང་དོན་གྲུབ་ལགས་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ནས་བོད་རིགས་ཡོངས་ལ་འཚམས་འདྲིའི་གསུང་བཤད་གནང་འདུག་བཀའ་ཤག་གི་གསུང་བཤད་ནང་གོང་ས་མཆོག་གི་བསྟན་སྲིད་ཀྱི་མཛད་འཕྲིན་སྔར་བཞིན་རྒྱ་ཆེ་རྒྱུན་མི་ཆད་དུ་སྐྱོང་གནང་ཡོང་བའི་གསོལ་འདེབས་དང་། ཕྱི་ལོ་2008་ལོའི་ཟླ་བ་3་པ་ནས་ད་བར་བོད་ནང་བོད་མི་228་མནར་གཅོད་ཀྱིས་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་གསལ་རྟོགས་བྱུང་བ་དང་། བོད་པ་4657་འཛིན་བཟུང་དམ་དྲག་བཀག་ཉར་བྱས་ཡོད་པ་དང་། བོད་པ་990་གར་སོང་ཆ་མེད་དུ་གྱུར་ཡོད་པ་མ་ཟད། 1294་ཙམ་ལ་རྨས་སྐྱོན་ཕོག་ཡོད་པ་སོགས་གསལ་བརྗོད་གནང་འདུག་ཡང་མཛད་སྒོའི་སྐབས་པེ་ཅིང་བཅའ་སྡོད་བོད་པ་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་རྒྱ་ཡིག་ཐོག་བརྩམས་གནང་བའི་བོད་ཀྱི་རིག་གནས་གསར་བརྗེའི་བཀག་སྡོམ་བྱས་པའི་དྲན་ཐོ་ཞེས་པའི་པར་དེབ། ནོར་ཝེ་བོད་ཀྱི་རིག་ཚོགས་ནས་བོད་ཡིག་ཐོག་བསྒྱུར་གནང་བའི་དེབ་དང་། རྒྱ་གར་ནང་ཚོང་ལས་བྱེད་ཐབས་ཞེས་པའི་བོད་མིའི་ཚོང་ལས་སྡེ་ཚན་ནས་བརྩམས་པའི་ལམ་སྟོན་དེབ་དང་། ཤེས་རྟོགས་དང་ལག་ལེན་ཞེས་པ་སྒྲོན་མེ་རྩོམ་སྒྲིག་ལས་ཁུངས་ཀྱི་དེབ་གསར་བཀའ་བློན་ཁྲི་ཚབ་ནས་ཞལ་འབྱེད་གནང་འདུག་དེ་ཉིན་དུས་ཆེན་གྱི་དགའ་སྟོན་རྟེན་འབྲེལ་ལ་བོད་ནས་ཡིན་པའི་ཆབ་སྲིད་བཙོན་ཟུར་ཁག་ཅིག་གིས་གཙོས་པའི་བོད་གཞུང་ཟློས་གར་དང་། སློབ་གྲྭ་ལས་བྱེད་སོགས་ཚོགས་ཁག་འདྲ་མིན་གྱི་གཞས་ཞབས་བྲོ་སྣ་འཛོམས་འཁྲབ་འདུག་པ་དང་། བོད་ནས་ཉེ་དུས་ཕེབས་པའི་ཞབས་གཞས་སྐྱོན་མཁན་དོན་གྲུབ་ལགས་ཀྱིས་དེ་ཉིན་གྱི་དགོངས་པ་ཞལ་གཟིགས་གནང་བར། དེ་རིང་ང་ཚོ་དེ་ག་ལ་ཡ་ཚོགས་པ་ནང་ལ་ཡ་འཛུལ་ཞུགས་བྱས་རྗེས་དེ་ནས་དེ་ག་ལ་གཞས་འདྲ་བཏང་འདུག་ཟེར། གཙོ་བོ་འདྲ་བོ་དེ་ག་ཡིན་ཟེར་ན་ནི་གཅིག་ནི་གཅིག་དེ་རིང་སྐྱབས་མགོན་རིན་པོ་ཆེ་ཞི་བདེ་གཟེངས་རྟགས་ཕུལ་འདི་དྲིན་དང་བོད་ཆོལ་ཁ་གསུམ་དེ་གཅིག་ཚོ་མཐུན་སྒྲིལ་ཡོང་ཡ་གཅིག་དང་དེ་རྡོག་རྩ་གཅིག་སྒྲིལ་ཡོང་ཡ་གཅིག་དང་ང་ཚོའི་ཚོགས་པ་གི་འདྲ་བོ་དམིགས་ཡུལ་གཙོ་བོ་འདྲ་བོ་འདུག་ཟེར་ཡིན། ས་གནས་རྒྱ་གར་བ་ཚོས་ཀྱང་གོང་ས་མཆོག་ལ་འཚམས་འདྲི་དང་བཅས་རྟེན་འབྲེལ་ཞབས་བྲོ་བསྐྱོན་གནང་འདུག་ཡང་དེ་ཉིན་མང་ཚོགས་འཛོམས་སར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལགས་གློད་གྲོལ་ཡོང་བའི་རེ་སྐུལ་ཕྱིར་མི་མང་གིས་མཚན་རྟགས་བསྡུ་རུབ་བྱས་པ་དང་། བོད་མིའི་གནས་སྟངས་སྟོན་པར་པར་གྱི་འགྲེམས་སྟོན་དང་། གནམ་གཤིས་འགྱུར་བ་དང་འབྲེལ་བའི་འགྲེམས་སྟོན་སོགས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། བོད་ཀྱི་གཞོན་ནུ་སོགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་དང་། གཞུང་འབྲེལ་ཁོར་ཡུག་སྡེ་ཚན་སོགས་ནས་ལས་འགུལ་བརྩམས་གནང་འདུག་དགོང་དྲོ་རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་གྱི་སྲུང་བརྩིར་འཕགས་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་ཐོག་གཏམ་བརྗོད་ཞིག་འཁྲབ་སྟོན་གནང་ཡོད་པ་རེད་འདུག་ཡང་དེ་ཉིན་གྱི་བཀའ་ཤག་གི་གསུང་བཤད་ནང་། གོང་ས་མཆོག་གིས་དབུ་ཁྲིད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནི་བོད་མི་ས་ཡ་6་གི་རང་དབང་ཅན་གྱི་མགྲིན་ཚབ་པ་ཡིན་པ་དང་། སྒྲིག་འཛུགས་འདིའི་ངོས་ནས་འབྱུང་འགྱུར་བོད་མིའི་དཀའ་རྙོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟའི་རྩ་ཁྲིམས་ཀྱི་དགོངས་དོན་འོག་སེལ་ཐབས་བྱེད་རྒྱུའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྟན་སྲུང་གནང་གི་ཡོད་པ་དང་། བོད་རྒྱ་མི་རིགས་ཁ་བྲལ་མི་འགྲོ་བའི་ཐབས་ཚུལ་ལ་འབད་རྩོལ་རྒྱུན་འཁྱོངས་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་གནང་འདུག་དེའི་བར་རྒྱ་ནག་གི་དབུས་གཞུང་གི་འཐབ་ཕྱོགས་གཅིག་གྱུར་ཁང་གི་རྒྱུན་ལས་བློན་ཆེན་གཞོན་པ་ཀྲུའུ་ཝེ་ཆུང་ནས། ཉེ་དུས་ཨོ་སི་ཀྲེ་ལི་ཡར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་ཞིག་ནང་། 2006་ལོའི་བོད་རྒྱའི་འབྲེལ་མོལ་ཐེངས་དྲུག་པའི་སྐབས། འཐབ་ཕྱོགས་གཅིག་གྱུར་ཁང་གི་དཔོན་རིགས་ཚོས་གོང་ས་མཆོག་གིས་བོད་རང་བཙན་རྩོད་གནང་གི་མེད་པ་གསལ་པོར་ཤེས་རྟོགས་བྱུང་བ་བརྗོད་པ་གསུངས་པ་དེ། ཞལ་རྫུན་གནང་གི་ཡོད་པའི་གནས་ཚུལ་སྤེལ་ཡོད་པ་དང་། དེ་ཐོག་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་ལགས་ནས་ཀྲུའུ་ཝེ་ཆུང་གིས་གང་གསུངས་པ་དེ་ཏག་ཏག་བསྡད་ཀྱི་མེད་པའི་ཐུགས་འཚབ་བྱུང་བ་རྒྱ་གར་གྱི་རེས་གཟའ་པ་སངས་སྔ་དྲོ་གསལ་བཤད་གནང་འདུག་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མར་གནང་ཡོད་པ་དང་། ཁ་སང་རེས་གཟའ་ཕུར་བུའི་ཉིན་སྲིད་འཛིན་བྷ་རག་ཨོ་བྷ་མས་ནོར་ཝེ་དུ་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞེས་གནང་སོང་། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་རེས་གཟའ་ཕུར་བུའི་ཉིན་ནོར་ཝེ་རུ་2009འི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ཏེ། འཛམ་གླིང་ཞི་བདེའི་དེད་དཔོན་གྱི་གོ་རིམ་ནང་ཞུགས་གནང་སོང་། རྒྱལ་ས་ཨོ་སི་ལོའི་གྲོང་ཁྱེར་ཚོགས་ཁང་དུ་གལ་ཆེན་གྲགས་ཅན་མི་སྣ་ཁག་གི་དབུས་སུ་སྐུ་ཞབས་ཨོ་བྷ་མས་གཟེངས་རྟགས་བཞེས་པའི་བཀའ་སློབ་གནང་སྐབས། ཁོང་ལ་འདི་ལོའི་ཞི་བདེའི་གཟེངས་རྟགས་འདི་ཐོབ་ཉན་མི་ཉན་གྱི་རྩོད་པ་ཡོད་པ་ཁོང་ལ་ཤེས་རྟོགས་ཡོད་པ་གསུང་བཤད་ཀྱི་སྔོན་འགྲོའི་ཚན་པའི་ནང་གསུངས་གནང་སོང་། In part, this is because I am at the ཁོང་གིས་གསུངས་དོན། འདི་ནི་ང་རང་འཛམ་གླིང་གི་སྡིངས་ཆའི་སྟེང་དུ་བྱ་གཞག་གི་འགོར་མ་གཏོགས་མཇུག་ལ་སླེབས་མེད་པས་ཡིན། ཁོང་ནི་དམག་གཉིས་རྒྱག་བཞིན་པའི་རྒྱལ་ཁབ་ཞིག་གི་འགོ་ཁྲིད་ཡིན་སྟབས་གཟེངས་རྟགས་ཀྱི་གནང་སྒོའི་སྟེང་ལ་དོན་གནད་འདི་གནས་ཚུལ་ཞིག་ཆགས་ཡོད་པ་གསུངས་པ་དང་། And so I come here with an acute sense of the costs གསུངས་དོན། བྱས་ཙང་ང་འདི་གར་དམག་དང་ཞི་བདེ་གཉིས་པོའི་འབྲེལ་བའི་ཐོག་དྲི་བ་ཁག་པོ་མང་པོ་བློའི་སྟེང་འཆར་བ་དང་། དེ་གཉིས་ནས་གཅིག་གི་ཕྱིར་གཞན་དེ་ཚབ་བྱས་བཅུག་པའི་ང་ཚོའི་ཐབས་ཤེས་དང་། གོ་མཚོན་ཐོགས་པའི་འཐབ་འཛིང་གི་འགྲོ་སོང་ཐོག་སེམས་ཚོར་སྐྱེན་པོ་དང་བཅས་ཡོང་ཡོད། ནོ་བེལ་ཞི་བདེའི་གཟེངས་རྟགས་ཞུས་པའི་གསུང་བཤད་ནང་སྐུ་ཞབས་ཨོ་བྷ་མས་ཁོ་རང་འཚེ་མེད་ཞི་བའི་ལྟ་སྤྱོད་བདེན་པར་འཛིན་མཁན་ཡིན་ཡང་། དེས་རྟག་ཏུ་ལས་དོན་སྒྲུབ་ཀྱི་མེད་པ་གསུངས་གནང་སོང་། A nonviolent movement could not have halted Hitler's armies. ཁོང་གིས་གསུངས་དོན། ཧིޓ་ལར་གྱི་དམག་མི་འཚེ་མེད་ཞི་བའི་ལས་འགུལ་ཞིག་གིས་འགོག་ཐུབ་པ་མེད། གྲོས་མོལ་གཅིག་པུས་ཨལ་ཁཱི་དའི་འགོ་ཁྲིད་ཚོས་གོ་ལག་བེད་སྤྱོད་བྱེད་རྒྱུ་མཚམས་བཅད་པར་བློ་འགུག་ཐུབ་པ་མེད། དྲག་ཤུགས་ནི་མཚམས་མཚམས་དགོས་ངེས་ཡིན་ཤོད་པར་སོམ་ཉིའི་གཏམ་ཡིན་པ་འདོད་མི་རུང་། ལོ་རྒྱུས་ནང་མི་དང་གཏན་ཚིགས་ཀྱི་མུ་མཐའི་ཆ་མ་ཚང་བ་དེ་ངོ་ཤེས་པ་ཡིན། The limits of reason. ཉིན་ཤས་གོང་སྲིད་འཛིན་ཨོ་བྷ་མས་ཨབ་གྷ་ནི་སི་ཐན་དུ་ཨ་མི་རི་ཀའི་དམག་མི་30000་འཕར་སྣོན་གཏང་རྒྱུ་བཀའ་རྒྱ་བཏང་ཡོད་པ་དང་། རིང་མིན་ད་རེས་ཞི་བདེའི་གཟེངས་རྟགས་བཞེས་པའི་དུས་ཚིགས་འཁེལ་བ་ཚོར་བཞིན། སྲིད་འཛིན་ཨོ་བྷ་མས་རྒྱུ་མཚན་ལྡན་པའི་དམག་དང་ཡུན་གནས་ཐུབ་པའི་ཞི་བདེའི་ཐོག་གསུང་བཤད་ནང་ནན་བརྗོད་གནང་སོང་། We must begin by acknowledging a hard truth. ཁོང་གིས་གསུངས་དོན། ང་ཚོས་ང་ཚོའི་མི་ཚེའི་རིང་ལ་དྲག་སྤྱོད་རྩ་མེད་བཟོ་མི་ཐུབ་པའི་བདེན་པ་གྱོང་པོ་དེ་ངོས་ལེན་ནས་འགོ་འཛུགས་དགོས། རྒྱལ་ཁབ་ཚོས་གཅིག་པུའམ་ཡང་ན་གཞན་དང་མཉམ་དུ་དྲག་ཤུགས་ལག་ལེན་བསྟར་རྒྱུ་དགོས་ངེས་ཅན་མ་ཟད་ཡང་དག་པ་མཐོང་བའི་དུས་ཡོང་གི་རེད། Will find the use of force not only necessary but morally justified. ཁོང་གིས་ཞི་བདེ་ནི་འཁོན་དམག་གི་རྩྭ་ཤུན་མེད་པ་ལས་ཟབ་པ་དགོས་པ་དང་། སྲ་བརྟན་ཅན་གྱི་མིའི་སྒྲིག་འཛུགས་དགོས་པ་དང་། འཛམ་གླིང་གི་གཞུང་ཁག་གིས་མཉམ་འབྲེལ་དགོས་པ་དང་། མ་རྩ་འཛུགས་དགོས་པ་དང་ད་དུང་ཡིད་ཆེས་དགོས་གལ་ཆེ་བ་གསུངས་སོང་། I do not believe that we will have the will. ཁོང་གིས་གསུངས་དོན། ང་ཚོའི་བླང་དོར་གྱི་འཆར་སྣང་གི་རྒྱ་སྐྱེད་མུ་མཐུད་མེད་པར། ང་ཚོ་ཚང་མ་ཐུན་མོང་གིས་བདམས་པའི་བདེན་པ་ཡོད་པར་ཨུ་ཚུགས་དེ་མེད་ན། ངར་ང་ཚོ་ཞི་བདེའི་ལས་དོན་འདི་མཐར་འཁྱོངས་བར་འདུན་སེམས་དང་ཆོད་སེམས་བརྟན་པོ་ཡོང་བའི་ཡིད་ཆེས་མེད། An insistence that there's something irreducible that we all share. The Nobel Peace Prize laureate for 2009, President Barack Obama, to ནོ་བེལ་ལྷན་ཚོགས་ནས་2009འི་ཞི་བདེའི་གཟེངས་རྟགས་འབུལ་ཡུལ་གྱི་གདམ་ག་གསལ་བསྒྲགས་གནང་སྐབས་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་རྒྱལ་སྤྱིའི་ནང་གི་རྒྱལ་ཁབ་ཁག་ཕན་ཚུན་འབྲེལ་བ་དང་མཐུན་འགྱུར་བྱེད་དགོས་པ་ལས་ཀྱི་སྣེ་མོར་བཞག་པ་དང་། མཉམ་འབྲེལ་རྒྱལ་ཚོགས་སོགས་པའི་རྒྱལ་སྤྱིའི་སྒྲིག་འཛུགས་ཁག་སྲ་བརྟན་བཟོ་བར་མཐུན་འགྱུར་བྱས་པ་དང་། འཛམ་གླིང་གི་མི་སྡེ་འདྲ་མིན་བར་འཆམ་མཐུན་སྤེལ་བར་གྲོས་མོལ་གྱི་ཐབས་ལམ་ལག་ལེན་དུ་བསྐྱལ་བ་དང་། སྐུ་ཞབས་ཨོ་བྷ་མའི་གསུང་འཕྲིན་ཞིག་ནང་རེ་བ་ཟེར་མཁན་དེ་བྱེད་འོས་པའི་ནང་དོན་ཅན་གྱི་གསུང་འཕྲིན་གྱིས་འཛམ་གླིང་གི་མི་མང་གི་བློ་སྟོབས་སྤེལ་བ་སོགས་ལ་བརྟེན་ནས་འདི་ལོའི་གཟེངས་རྟགས་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མར་གནང་བ་གསུངས་ཡོད་པ་རེད། ཨ་རི་རང་ཉིད་ཀྱི་ནང་ལོགས་དང་འཛམ་གླིང་གི་ས་ཕྱོགས་གང་སར་སྲིད་འཛིན་བྷ་རག་ཨོ་བྷ་མར་ཞི་བདེའི་གཟེངས་རྟགས་འབུལ་རྒྱུ་ཏོག་ཙམ་སྔ་དྲགས་པའི་བསམ་ཚུལ་ཡོད་མཁན་མང་པོ་འདུག་པ་དང་། མང་པོ་ཞིག་ནི་ཨ་རིའི་སྲིད་འཛིན་ཞིག་གིས་ཞི་བདེའི་གཟེངས་རྟགས་ཐོབ་པའི་ལས་དོན་བསྐྱངས་ཐུབ་པར་དགའ་སྤོབས་བྱེད་བཞིན་འདུག།